གྲོགས་པོ་ཚོ་ནི་ཚང་མ་བདེ་པོ་ཡིན་ཤག་ད་དེ་རིང་གི་ད་སྐད་ཆ་དེ་ནི་ཁྱེད་རང་ཚོ་ད་ཆེ་ཆུང་སུ་ཡིན་ནའི་རེད། ད་རྒན་པ་ཡིན་ནའི་འདྲ། གཞོན་པ་ཡིན་ནའི་འདྲ། འབྲིང་ང་ཡིན་ནའི་འདྲ། ནང་གི་པཱ་ལགས་ཡིན་ནའི་འདྲ། ཨ་མ་ལགས་ཡིན་ནའི་འདྲ། སྤོ་ལགས་ཡིན་ནའི་འདྲ། ད་ག་རེ་ཡིན་ནའི་ཡིན། སྐྱེ་དམན་ཡིན་ནའི་རེད། ཁྱོ་ག་ཡིན་ནའི་རེད། ད་ཚང་མ་དང་འབྲེལ་བ་ཡོད་རྒྱུ་སྐད་ཆ། ཡང་ཁྱེད་རང་ཚོས་ཅིག་གོ་མྱོང་ཡོད་མ་རེད་པས་ཟེར་བ་ཡིན་པ་ཡིན་ན་བརྒྱ་ཆ་100་ནས་100་གོ་མྱོང་ཡོད་རེད། ད་ཡིན་ནའི་ཁྱེད་རང་ཚོའི་གོ་རྒྱུ་ཚང་མ་ད་ལྟ་བར་དུ་ཆ་ཚང་ང་ཅིག་རེད་པས་ཟེར་བ་ཡིན་པ་ཡིན་ན། ཕལ་ཆེར་ཆ་ཚང་ང་ཅིག་མ་རེད། ཡང་མིན་ན་ཁ་ཤས་ཁ་ཤས་ལ་ཆ་ཚང་ང་གོ་ཡོད་སྲིད་ཀྱི་རེད། ཡིན་ནའི་འདི་གོ་བ་ནང་བཞིན་ཁོང་ཚོས་ཀྱིས་ནི་ལག་བསྟར་བྱས་ཡོད་རེད་པས། ཨ་ནི་སྐད་ཆ་དེ་ཚོ་བེད་སྤྱོད་བཏང་ཡོད་རེད་པས། གནས་ཚུལ་མཁོ་སྒྲུབ་བྱས་པའི་ཐོག་ནས་ད་གང་ལྟར་ཧ་གོ་གི་ཡོད་ན་འདི་བེད་སྤྱོད་བཏང་དགོས་ཀྱི་ཡོད་རེད་བ། འདི་བེད་སྤྱོད་བཏང་ཡོད་རེད་པས། ཕལ་ཆེར་ཁག་པོ་རེད། ད་ཡག་པོ་བྱས་ལྟ་ད། ད་དེང་སང་འཕྲུལ་ཆས་འདི་ཡར་རྒྱས་ཧང་སང་འགྲོ་བསྡད་ཡོད་རེད། ཚང་མས་གོ་མྱོང་འདུག་ཨ། འཕྲུལ་ཆས་ཡར་རྒྱས་འགྲོ་ན་ག་རེ་བྱེད་དགོས་རེད་ད། ཁྱད་པར་ག་རེ་ཡོད་རེད། ཁེ་ཕན་ག་རེ་ཡོད་རེད། ཨ་ནི་ད་ག་ནང་བཞིན་ད་དེང་སང་ལག་ཐོགས་ཁ་པར་མི་མེད་སྐྱོ། ད་ཧ་ལམ་ཡོད་མ་རེད་ད། ཚང་མས་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། སྔོན་མ་ཡིན་ན་ཨ་ནི་གདོང་དང་གདོང་ཐུག་ནས་སྐད་ཆ་བཤད། ཨ་ནི་གདོང་དང་གདོང་ཐུག་ནས་ལས་ཀ་བྱེད། ཨ་ནི་ཅ་ལག་ཉོ་གི་ཡོད་པ་ཡིན་མིན་ནས་གདོང་དང་གདོང་ལ་ཐུག་བྱས་སྐད་ཆ་བཤད། ད་ག་ནང་བཞིན་ཕར་ཚུར་དངུལ་སྨར་སྤྲད་རེས་བརྩི་གི་ཡོད་རེད་བ། ད་དེང་སང་ཚང་མ་ཁ་པར་ཐོག་ནས་སྤྲད་ཡ་ཡོད་དུས་ཙམ་པ་ད་དུས་ཚོད་ཛ་དྲག་པོ་ཆགས་ཤག་གནས་སྟངས་ཛ་དྲག་པོ་ཆགས་ཤག་དུས་རྣམས་མ་འགྱུར་མི་རྣམས་འགྱུར་ཟེར་བའི་དཔེ་ལྟར། དུས་སྔོན་མ་ནས་ནང་བཞིན་དབྱར་ཁ་ཡིན་ན་དབྱར་ཁ། དགུན་ཁ་ཡིན་ན་དགུན་ཁ། སྟོན་ཁ་ཡིན་ན་སྟོན་ཁ། དཔྱིད་ཀ་ཡིན་ན་དཔྱིད་ཀ་འགྲོ་བསྡད་ཀྱི་འདུག་ད་ཡིན་ནའི་མིའི་བསམ་བློ་ལ་འགྱུར་བ་ཆེན་པོ་ཅིག་སླེབས་བསྡད་དུས་ཙམ་པ། ད་ཡག་པའི་ཆ་དེ་ཕར་སྤངས་བྱས་ད་མ་རུང་བའི་ཕྱོགས་ལ་འགྲོ་མཁན་དེ་མང་རུ་མང་རུ་འགྲོ་གི་འདུག་ད་འདི་ཡིན་དུས་ཙམ་པ་གནད་དོན་ག་རེ་ལ་ཐུག་གི་ཡོད་རེད་ཟེར་བ་ཡིན་པ་ཡིན་ན་ད། སྔོན་མ་དུས་ཚོད་ཅིག་ལ་འོ་ད་ང་ཕེ་སི་བུག་བཟོ་དགོས་འདུག་ང་ཇི་མེལ་ག་ཅིག་ཨི་མེལ་ཨའི་ཌི་ཅིག་དགོས་ཀྱི་འདུག་ཧོཊ་མེལ་ག་ཅིག་ཅིག་དགོས་ཀྱི་འདུག་ཡང་མིན་ན་ཡ་ཧུ་ག་ཅིག་ཅིག་དགོས་ཀྱི་འདུག་ཨ་ནི་ག་ཅིག་ལབ་ན་ཕར་ཚུར་ཡི་གེ་བཏང་ཡ་ཡིན། བརྒྱ་ཆ་100་ནས་100་ད། དུས་ཚོད་གཅིག་ལ་དུས་ཚོད་ག་ཅིག་ལས་ཀ་ཕོན་ཆེ་ཅིག་ད་དམིགས་བསལ་གྱི་ད་ལྟ་ཨི་མེལ་གྱི་ཅིག་ད་ལྟ་ཨའི་ཌི་རིགས་དེ་མང་ཆེ་ཅིག་ད་ཕར་ཚུར་ཡི་གེ་བརྗེ་ལེན་བྱེད་ཡ་དང་། འོ་དེ་འདྲས་ཅིག་རེད་ད། ཞུ་ཞུ་དེ་ཁྱད་པར་ཡོད་མ་རེད། ད་དེང་སང་དེ་ཚོ་ཚད་ཡར་རྒྱས་བྱས་ད། ཨི་མེལ་ག་ཅིག་ད་ཁྱོད་རང་ག་ཅིག་ཨའི་ཌི་དེ་འདྲས་གཅིག་འོག་ལ་ཨ་ནི་ཁྱེད་རང་ག་ཅིག་ད་ཨེ་ཀའུན་ཊི་འདྲ་མ་འདྲ་ཡོད་ད། རྡོག་རྡོག་དེའི་འོག་ལ་ཡང་རྣམ་གྲངས་གཞན་པ་ཧང་སང་ཡ་དེ་འདྲས། ད་དེའི་ཐོག་ནས་ཁྱོད་རང་ཕར་ཚུར་དངུལ་བཏང་ཡ་ཡོད་རེད། དེའི་ཐོག་ནས་ཁྱོད་རང་དངུལ་སྤྲད་ཡ་ཡོད་རེད། ལེན་ཡ་ཡོད་རེད། ཚང་མ་བྱེད་ཡ་ཡོད་རེད། ད་དེ་ཡིན་དུས་ཙམ་པ་ད་དེའི་ནང་ག་ཅིག་ལྡེ་མིག་དང་གཅིག་པ་རེད་ད། ད་ཁྱེད་རང་གི་ནང་གི་ལྡེ་མིག་འདི་ཁྱེད་རང་གི་མི་གང་བྱུང་མང་བྱུང་ལ་སྤྲད་ཀྱི་མ་རེད་བ། ཁྱེད་རང་གི་ཡིད་ཆེས་ས་ཅིག་ལ་སྤྲད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་གྲོགས་པོ་ཚོ། ད་ནང་གི་ལྡེ་མིག་སྤྲད་ཡ་ཡོད་པ་ནང་བཞིན་ཨ་ནི་བརླག་ཡ་ཡིན་ནའི་ཡོད་རེད། ནམ་རྒྱུན་ལྡེ་མིག་བརླག་ན་ག་རེ་བྱེད་ཀྱི་རེད། ལྡེ་མིག་བཟོ་ས་ཅིག་ལ་ཕྱིན། ཡང་མིན་ན་ལྡེ་མིག་བཟོ་མཁན་དེ་ཚུར་སྐད་བཏང་། བཟོས་བཅུག་གོ་རེད་བ། མགོ་ལ་ཚད་བརྒྱབ་བྱས། ད་གལ་སྲིད་ཁྱེད་རང་ཨི་མེལ་གྱི་ལྡེ་མིག་འདི་བརླག་ན་ཨ་ནི་ག་རེ་བྱེད་ཡ་ཡིན་ད། ད་ཨི་མེལ་གྱི་ལྡེ་མིག་འདིའི་སྒང་ལ་ཨ་ནི་ཁྱེད་རང་ག་ཅིག་དངུལ་ཁང་གི་ལག་དེབ། ད་གང་ལྟར་དངུལ། ད་གང་ལྟར་གནད་དོན་གལ་ཆེ་རིང་ཆེ་ཚད་ཚང་མ་འདི་ནང་ལ་ཡོད་རེད། ད་འདི་བརླག་ན་ག་རེ་བྱེད་ཡ་ཡིན་ད། དམིགས་བསལ་གྱི་ལོ་རྒན་པ་ཚོ་ལ་རེད་ད། སྔོན་མ་ཡིན་ན་ག་ཚོད་བརྗེ་པོ་བརྒྱབ་ནའི་འགྲིག་གི་ཡོད་རེད། ཞེ་དྲག་ཞེ་དྲག་ཁྱད་པར་ཡོད་མ། དེང་སང་ད་འདི་ཚང་མ་མཉམ་དུ་ཕར་ཚུར་མཐུད་བསྡད་ཡོད་དུས་ཙམ་པ། ཁྱེད་རང་གི་ཨི་མེལ་ཨེ་ཀའུན་ཊི་འདི་ཁྱེད་རང་གི་ཅིག་ག་རེ་ཟ། ཁ་པར་ཨང་གྲངས་དང་མཐུད་བསྡད་ཡོད་རེད། ཁྱེད་རང་གི་ཁ་པར་ཨང་གྲངས་འདི་ཁྱེད་རང་གི་ཅིག་ཨ་ནི་དངུལ་ཁང་གི་ལག་དེབ་དང་མཉམ་དུ་མཐུད་བསྡད་ཡོད། ད་བརླག་ན་ག་རེ་བྱེད། དེ་ཡིན་དུས་གྲོགས་པོ་ཚོ་ཡིན་གཅིག་མིན་གཅིག་ད། ཨི་མེལ་ག་རེ་ཟ་འདི་ཨའི་ཌི་འདི་གཉིས་དགོས་ཡ་དེ་གལ་ཆེན་པོ་རེད། གལ་སྲིད་བརླག་པ་ཡིན་ན་ཨ་ནི་ཁོང་ཚོས་ཀྱི་འོ་བརླག་ཤག་ད་ཁྱོད་རང་སྒོ་ནས་ཁྱོད་རང་ག་ཅིག་ཡང་མེད་ན་ཁྱོད་རང་ག་ཅིག་འདིའི་ནང་ལོགས་བླུག་ཡ་གི་ད་པཱ་སི་པོར་ཊི་ལབ་ཀྱི་རེད་བ། གསང་བ་ཨང་གྲངས་དྲན་པོ་བརྗེད་པ་ཡིན་ན་ཁོང་ཚོས་བཟོ་ཡ་གོ་སྐབས་སྤྲད། བཟོ་ཡ་གོ་སྐབས་སྤྲད་དུས་ཕལ་ཆེར་ག་རེ་འགྲོ་གི་རེད། ཁྱེད་རང་གི་འདིའི་ནང་ལ་ཡ་ཨ་ནི་ཨི་མེལ་གྱི་ད་ ག་རེ་ཟ་དེ་ཨའི་ཌི་གཞན་པ་ཞིག་ཡོད་མེད་ལ་ཐུག་གི་ཡོད་རེད། ཡང་མེད་ན་ཁ་པར་ཨང་གྲངས་དེ་ཏག་ཏག་ཡོད་མེད་ལ་ཐུག་གི་ཡོད་རེད། འདི་ཡིན་དུས་ཙམ་པ་གྲོགས་པོ་ཚོ། ད་ཨི་མེལ་གཉིས་པ་འདི་ཡང་མེད་ན་ཁྱེད་རང་སོ་སོ་སོའི་ནམ་རྒྱུན་ནས་བེད་སྤྱོད་བཏང་ཡ་དེ་ཞིག་དགོས་ཀྱི་ཡོད་རེད། ཡང་མེད་ན་ནི་ཁྱེད་རང་ག་ཅིག་སྤུ་གུ་ཡང་མེད་ན་ཁྱེད་རང་ཚོ་ག་ཅིག་ངོ་ཤེས་པ། ད་གང་ལྟར་དེ་སློབ་སྦྱོང་ཡོད་དེ་ངས་མགོ་ཚོས་དེ་ངས་མི་གཅིག་གིས་ཅིག་སྤྲད་དགོས་ཀྱི་ཡོད་རེད། རྗེས་མ་བརླག་སོང་ལབ་པ་ཡིན་ན་ཨ་ནི་ཁོ་ལ་ཡ་ཕ་གི་ལ་ཡ་ནི་ཡི་གེ་ཅིག་འབྱོར་གྱི་ཡོད་རེད། ཨོ་བརླག་བཞག་མི་དེ་ཁྱོད་རང་ངོ་ཤེས་ཀྱི་ཡོད་པས་ཟེར་དུས་ཁོས་ངོ་ཤེས་ཀྱི་ཡོད། ཨ་ནི་མི་དེ་ཨེ་འདྲས་ཨེ་འདྲས་རེད་ལབ་པ་ཡིན་པ་ཡིན་ན་ཁྱེད་རང་གིས་ནི་ཁྱེད་རང་ག་ཅིག་ག་རེ་ཟ་གསང་བ་ཨང་གྲངས་དེ་བཟོས་ཐུབ་ཀྱི་ཡོད་རེད། དེ་ཚུར་རག་གོ། གལ་སྲིད་དེ་མེད་པ་ཡིན་པ་ཡིན་ན་ཨ་ནི་ཁྱེད་རང་འགོ་ནས་བཟོ་དགོས་ཀྱི་ཡོད་རེད། དེ་ལས་ལྡོག་སྟེ་ཨ་ནི་ཁྱེད་རང་གི་ནང་ལོགས་དངུལ་དང་ཨ་ནི་ད་ག་ནང་བཞིན་མགོ་སྐོར་བསླུ་བྲིད་དེ་འདྲས་ཆགས་ཡ་ལ་ཉེན་ཁ་ཡོད་དུས་ཙམ་པ་ད་སྔོན་མ་གི་ཨི་མེལ་ཨའི་ཌི་དང་ད་ལྟ་ཨི་མེལ་གྱི་ཨའི་ཌི་དེ་ལོགས་ཀ་རེད་ཤག་དེ་ཡིན་དུས་ཙམ་པ་གྲོགས་པོ་ཚོ། ད་ག་ནང་བཞིན་དམིགས་བསལ་གྱི་སྤུ་གུ་ཚོ་ནི་མང་ཆེ་ཅིག་ཕྱི་རྒྱལ་ལ་དེ་ཚ་གྲམ་དེ་ཡོད་དུས་ཙམ་པ། ཨ་ནི་དེ་ཚང་ཕ་མ་དང་ད་སོ་སོ་ཨ་ཁུ་ཨ་ཞང་ག་རེ་ཡིན་པ་ཡིན་ནའི་རེད། ལོ་རྒན་པ་མང་ཆེ་ཅིག་ལྟད་མོ་ལྟ་ཡ་ལ་དགའ་པོ་ཡོད་རེད། དྲ་རྒྱའི་ནང་ལ་ཨ་ནི་ཁ་པར་བེད་སྤྱོད་བཏང་ཡ་དགའ་པོ་ཡོད་དེ་དུས་ཙམ་པ། ཨ་ནི་ཁོང་ཚོ་ལ་མི་མགོ་སྐོར་མ་བཏང་ཡ་ཆེད་དུ་མང་ཆེ་ཅིག་སློབ་སྦྱོང་ཡོད་ན་འགྲིག་གི་ཡོད་རེད། གལ་སྲིད་མེད་པའི་མང་པོ་ཅིག་ཡོད་དེ་དུས་ཙམ་པ་ཨ་ནི་ཁོང་ཚོ་ལ་ཡིན་གཅིག་མིན་གཅིག་འདི་ཐོག་ལ་ཁྱེད་རང་ཚོས་སློབ་སྦྱོང་གཉིས་གཟབ་ནན་གྱིས་སྤྲད་དགོས་འདུག་ག་རེ་ཡིན་སྤྲད་དགོས་ལབ་པ་ཡིན་པ་ཡིན་ན་ད་འདི་སྔོན་མ་ནང་བཞིན་ཡི་གེ་བཏང་ཡ་གཅིག་པོ་རེད་མི་འདུག་འདིའི་ནང་ལོགས་ལ་ཁོ་རང་ག་ཅིག་མི་སྒེར་གྱི་གསང་བ་དངུལ་ཁང་ཚང་མ་མཉམ་དུ་འབྲེལ་བ་འདུག་དེ་ཡིན་དུས་ཙམ་པ་གཟབ་གཟབ་བྱེད་དགོས་འདུག་ད་དེ་ནས་གཉིས་པ་འདི་ག་རེ་ཟེར་བ་ཡིན་པ་ཡིན་ན་ཨ་ནི་ད་ལྟ་iCloud་ཟེར་ཞིག་འདུག་ད་སྔོན་མ་ཡིན་ན་ང་ཚོས་ཀྱི་ད་མི་དེ་ཚོས་གོ་མྱོང་ཡོད་རེད། ད་གལ་སྲིད་པར་དང་དེ་འདྲས་མང་དྲགས་པ་ཅ་ལག་ལྟད་མོ་དེ་འདྲས་བླུག་ས་ང་ཚོ་CD་ད་ག་ནང་བཞིན་USB་དེ་འདྲས་ལ་སོགས་པའི་ཅ་ལག་དེ་འདྲས་འཁྱེར་ནས་ཟུར་ལ་བླུག་དགོས། ད་དེང་སང་འདི་ག་རེ་ཟེར་བ་ཡིན་པ་ཡིན་ན་ད་ཚང་མ་སྒང་ལ་ད་ཨེ་འདྲས་འདྲ་བོ་ཞིག་བསམ་ན་འགྲིག་གི་རེད། ད་ཁྱེད་རང་སྒོ་སྒང་ལ་སྤྲིན་པ་ཅིག་ཡོད་རེད། སྤྲིན་པ་དེའི་ནང་ལོགས་ལ་ཡ་ཨ་ནི་ཁོང་ཚོས་ཅ་ལག་དེ་གའི་ཚང་མ་བླུགས་བཞག་གི་ཡོད་རེད། དེ་ཡིན་དུས་གྲོགས་པོ་ཚོ་ཨ་ནི་དམིགས་བསལ་གྱི་ད་མི་རྒན་པ་ད་ལྟ་མགོ་མ་ཚོས་མཁན་དེ་ཚོས་ག་རེ་བྱེད་དགོས་རེད་ཟེར་བ་ཡིན་ན་ད་ལྟའི་ཀུ་ཤུ་ཁ་པར་བེད་སྤྱོད་བཏང་མཁན་ཡོད་པ་ཡིན་ན་དམིགས་བསལ་གྱི་ཀུ་ཤུ་ཁ་པར་ཨ་ནི་ཁོང་ཚོ་ལ་iCloud་ལབ་ནས་ད་གང་ལྟར་གནས་ཚང་ཅིག་ཡོད་རེད། ད་ཅ་ལག་མ་སོང་ཅ་ལག་བཞག་ས་གི་གནས་ཚང་། འདི་ནང་ལ་ནི་ཁྱེད་རང་གི་པར་ད་ནམ་རྒྱུན་ག་རེ་ཡིན་མེད་ཚང་མ་འདི་ནང་ལ་འགྲོ་གི་ཡོད་རེད། ཨ་ནི་ད་དེང་སང་ཀུ་ཤུ་གི་ཁ་པར་ལ་མཚོན་པ་ཡིན་པ་ཡིན་ན་ད་གང་ལྟར་iCloud་གི་ད་ལྟ་གསང་བ་ཨང་གྲངས་ད་ག་ནང་བཞིན་ID་ད་འདི་ངོ་བོ་འདི་བརླག་པ་ཡིན་པ་ཡིན་ན་ཨ་ནི་ཁྱེད་རང་འདི་ནང་འཛུལ་ཐུབ་ཀྱི་ཡོད་མ་རེད་ད། འཛུལ་མ་ཐུབ་དགོས་དུས་ཙམ་པ་ད་ཡང་ཁྱེད་རང་མི་གཅིག་རྩར་འགྲོ་བྱས་ད་ཁོ་ལ་རེ་བ་རྒྱབ་དགོས་ཀྱི་ཡོད་རེད། ད་གལ་སྲིད་ཁོས་བཟོ་དུས་ཙམ་པ་ཨ་ནི་ཁྱེད་རང་གི་འདིའི་ནང་ལོགས་ལ་པར་ཡག་པོ་བཞག་ཡོད་ན་ཡག་པོ་རེད་བ། ཨ་ནི་འདྲ་མ་འདྲ་ཁྱད་མཚར་པོ་དེ་འདྲ་བཞག་པ་ཡིན་ན་ནི་ཚང་མ་ཁོས་མཐོང་འགྲོ་གི་ཡོད་རེད། ཁོ་ཁྱེད་རང་གི་འགྲམ་ལ་དགོས་ཡ་ཡོད་མ་རེད། ཁོས་ཨོ་གལ་ཡོད་མ་རེད། ཨ་མ་ལགས་ཨོ་པཱ་ལགས་གལ་ཡོད་མ་རེད། ངས་ནང་ལ་ཕར་འགྲོ་བྱས་བཟོ་དགོས་ཟེར་དུས་ཙམ་པ་ཨ་ནི་ཁོས་གཅིག་སྔོག་དུས་ཙམ་པ་ཚང་མ་ཐོན་ཡོང་གི་ཡོད་རེད་ད། འདི་ནང་ལ་འདྲ་མ་འདྲ་དེ་འདྲས་ཡོད་པ་ཡིན་པ་ཡིན་ན་ཨ་ནི་ཉེན་ཁ་ཆེན་པོ་རེད། ད་ག་ནང་བཞིན་ཨ་ནི་དེ་འདྲས་ཀྱི་བརྒྱུད་བྱས་ཨ་ནི་ཁྱེད་རང་གི་དངུལ་ཁང་གི་གསང་བ་ཨང་གྲངས་ལ་སོགས་པ་འདི་ནང་བླུགས་ཡོད་པ་ཡིན་པ་ཡིན་ན་ཚང་མ་མི་ཕར་ཕྱོགས་དེ་ལ་རག་འགྲོ་གི་ཡོད་རེད། དེ་ཡིན་དུས་གྲོགས་པོ་ཚོ་འདི་གཟབ་གཟབ་བྱེད་དགོས་ཀྱི་འདུག་ཨ་ནི་ད་ཡིན་གཅིག་མིན་གཅིག་ད་ག་རེ་ཟ་ནན་ཏན་བྱེད་དགོས་རེད། དམིགས་བསལ་གྱི་ཕ་མ་ཐག་རིང་པོ་བསྡད་སྐྱོ་སྤུ་གུ་ཚོ་ད་ཕ་མ་སློབ་སྦྱོང་མེད་ན། ཨ་ནི་ཁྱེད་རང་ཕ་མ་ཡང་དེ་འདྲའི་ནང་ལ་མགོ་སྐོར་ཐེབས་སྲིད་པ་རེད། ཡིན་ནའི་ཕ་མས་ཁྱེད་རང་ལ་ཁ་མ་གསང་ནས་ཁྱེད་རང་གིས་ཡ་སོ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 ་དང་བླངས་དོན་ཅིག་ད་གང་ལྟར་རོགས་པ་བྱེད་དགོས་ཀྱི་འདུག་འདི་ཞེད་སྣང་ཚ་པོ་རེད་ཤག་ཨ་ནི་ད་དེ་ནང་བཞིན་གྱི་ད་འདི་རེད། ད་དེང་སང་པེ་ཤག་ཡར་མར་སྤྲད་འབྱོར་བ་Google Pay། Remedy། ཨ་ནི་Western Union། ད་འདི་གའི་ཚང་མ་མཉམ་དུ་ད་ཁྱེད་རང་ཨི་མེལ་དང་དེ་ཚོ་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་གང་ལྟར་ཨི་མེལ་གཉིས་ཡིན་གཅིག་མིན་གཅིག་བཟོ་རོགས་བྱེད། ཨི་མེལ་ཨའི་ཌི། ཨའི་ཌི་དེ་གཉིས་ཡིན་གཅིག་མིན་གཅིག་བཟོ་རོགས་བྱེད། ཨ་ནི་ཕ་མ་སློབ་སྦྱོང་ཞེ་དྲག་མེད་པ་ཡིན་པ་ཡིན་ན་ཨའི་ཌི་གཉིས་པ་གལ་སྲིད་བརླག་པ་ལ་སོགས་པ་གང་ལྟར་ཁྱེད་རང་གིས་འདི་ནང་ལོགས་གསང་བ་ཨང་གྲངས་དྲན་པ་མ་གསོས་ལ་སོགས་པ་གི་གནས་སྟངས་ཆགས་ཀྱི་ཡོད་པ་ཡིན་ན་གཅིག་དེ་ཁྱེད་རང་ཚོས་ཀྱི་ནི་སྤུ་གུ་ཡོད་པ་ཡིན་ན་སྤུ་གུ་ལ་སྤྲད་རོགས་བྱེད། ད་གང་ལྟར་ཡིད་ཆེས་སའི་མི་གཅིག་ལ་སྤྲད་དགོས་ཀྱི་ཡོད་རེད། ད་དེ་ཨི་མེལ་རང་རང་མ་རེད། ད་དེ་དངུལ་དང་ཚང་མ་འབྲེལ་བ་ཆགས་ཀྱི་ཡོད་དུས་ཙམ་པ་གལ་ཆེན་པོ་རེད། ཨ་ནི་ཁ་པར་ཨང་གྲངས་དེ་ཁྱོན་ནས་བརླག་ཡ་ཡོད་མ་རེད། ད་ཁ་པར་ཨང་གྲངས་དེ་ནི་ག་རེ་ཟ་རི་ནས་ཆུ་མར་བབས་པ་ནང་བཞིན་ཡང་སེ་ཡང་སེ་བརྗེ་པོ་རྒྱབ་ཡ་དེ་འགྲིག་གི་ཡོད་མ་རེད། ག་ཅི་ལབ་ན་དེང་སང་ཁ་པར་ཨང་གྲངས་ཁྱེད་རང་གི་ཨི་མེལ་ཨའི་ཌི་ཚང་མ་ ས་ཆ་གཅིག་ལ་ཡ་ནི་ཕར་ཚུར་ཐོན་དགོས་དུས་ཙམ་པ་གཅིག་མེད་ནའི་འགྲིག་གི་ཡོད་མ་རེད། ད་གང་ལྟར་མེད་དུ་མི་རུང་བ་ཆགས་ཚར་རེད། ད་དཔེ་ཆ་བཞག་ན་ནི་གཟུགས་པོའི་ནང་གི་གལ་སྲིད་སྙིང་གློ་བ་མཆིན་པ་འདི་གའི་གཅིག་མེད་པ་ཡིན་ན་གཟུགས་པོ་ཡར་མར་འགུལ་སྐྱོད་རྒྱག་ཡ་ལ་ནི་དཀའ་ངལ་བཟོས་པ་ནང་བཞིན་ཨ་ནི་ཁྱེད་རང་ག་ཅིག་ཨི་མེལ་དང་ཁ་པར་ཨང་གྲངས་དེ་གའི་གཅིག་ཐོན་གྱི་མེད་པ་ཡིན་པ་ཡིན་ན་ཨ་ནི་ཁྱེད་རང་ལ་རྙོག་དྲ་ཆེན་པོ་བཟོ་གི་རེད། དེ་ཡིན་དུས་ཙམ་པ་ད་གལ་ཆེ་ན་དོན་ཆེན་བརྩིས་བྱས་ད་ཕར་ཚུར་ག་རེ་བྱེད་དགོས་དེ་ནས་བྱེད་རོགས་བྱེད། ཨ་ནི་ད་ག་ནང་བཞིན་རེད་ད། ཨ་ནི་འདི་ནས་ག་རེ་ཟ་དངུལ་ཁང་ནས་དངུལ་བརླག་འགྲོ་ཡ་དེ་ཚང་སི་ཀེ་མར་ལབ་ཀྱི་འདུག་ཨ། མི་མང་པོ་ཅིག་གིས་ཅིག་བརླག་འདུག་ཁ་ཤས་ཧ་ཡང་གོ་གི་མ་རེད་ད། ད་ངས་ཁྱེད་རང་ལ་གནས་ཚུལ་ཞུ་དགོས་རེད་བ། ད་ང་རང་ངོ་ཤེས་པ་མི་གཅིག་གིས་ཅིག་པེ་ཤ་བརླག་ཤག་ད་བསམ་བཏང་ད། དེ་ཧང་སང་གྲུང་པོ་དེ་འདྲས་ཡོད་རེད་ད། སློབ་གྲྭ་འགྲོ་རྒྱུ་རེད་ནི། སློབ་གྲྭ་འགྲོ་རྒྱུ་དེང་དུས་ཀྱི་ཤེས་ཡོན་རག་རྒྱུ་མི་གིས་ཅིག་ནས་བཅོམ་འགྲོ་གི་ཡོད་རེད་ད། གལ་སྲིད་གལ་སྐུ་ཅིག་ཧ་མ་གོ་མཁན་ཅིག་ཨོ་ང་ལྟེམ་ཐག་ཆོད་བསྡད་ཡོད་ཟེར་བ་ཡིན་ན། ཕལ་ཆེར་ཕལ་ཆེར་ཁག་པོ་རེད་ད། དེང་སང་དྲ་རྒྱ་ལ་སོགས་པ་ག་གང་ལྟར་བེད་སྤྱོད་བྱེད་ཀྱི་ཡོད་པའི་ཞོར་ལ་ད་གང་ལྟར་ཉེན་ཁ་ནང་སླེབས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་གྲོགས་པོ་ཚོ་སུ་གང་ཅིག་ཐར་འགྲོ་ཡ་འདྲ་གལ་ཡོད་མ་རེད། ཡིན་ནའི་ལྟེམ་ཆ་བྱེད་ཡ་ཡོད་རེད་ལབ་ནི་བྱེད་ཡ་ཡོད་རེད། ཨ་ནི་ཁོ་རང་ང་ལ་སྐད་ཆ་བཤད་ཅིག་ད་ཕལ་ཆེར་ཕལ་ཆེར་ཌོ་ལར་ད་མ་སོང་ཨ་རིའི་ཌོ་ལར་ཕལ་ཆེར་3900་ལྷག་བཅོམ་ཤག་ཁོ་རང་དངུལ་ཁང་ནས། ད་ཡིན་ནའི་སྟབས་ཡག་པོ་ཅིག་ལ་ནི་ཁོ་རང་གི་བེད་སྤྱོད་བཏང་ཡ་དེ་ཁེ་རེ་ཌིཊ་ཀར་ཡིན་དུས་ཙམ་པ་ཨ་ནི། ད་ཁོ་རང་གི་སེམས་འཚབ་ཆེན་པོའི་ཐོག་ནས་ག་རེ་བྱེད་དགོས་རེད་ཟེར་དུས་ཙམ་པ་ཨ་ནི་ངས་ཁོ་རང་རོགས་པ་བྱས་ཡིན་ད་རྡོག་རྡོག་སྒོར་མོ་བཅད་མ་ཆད་པ་ཨ་ནི་ཚང་མ་ཚུར་རག་སོང་། ད་དེའི་སྐབས་སུ་ངས་རོགས་པ་བྱས། ད་གལ་སྲིད་ཁྱེད་རང་ཚོ་རོགས་པ་བྱེད་མཁན་མེད་པ་ཡིན་པ་ཡིན་ན་ཨ་ནི་ག་རེ་བྱེད། དེ་བས་ཉི་མ་གཅིག་ནང་བསྐྱར་རྒྱུ་རེད་མི་འདུག་ད། ཟླ་བ་བཞི་ལྔ་ནས་རྦད་དེ་ཁོ་ར། ཉི་མ་རེ་ལ་ཌོ་ལར་25། 30། མཚམས་མཚམས་15། མཚམས་མཚམས་སྒོར་མོ་8་5་ཨེ་འདྲས་འདུག་ད། ཨེ་འདྲས་བཅོམ་བྱས་རྦད་དེ་ཧ་མ་གོ་ནས་ཧོབ་མེད་ཉེ། ཉི་མ་གཅིག་ཁོ་ང་ལ་སྟོན་དུས་ཙམ་པ་སྐུ་མཁྱེན་ཟེར་ཁོ། ཁེ་རེ་ཌིཊ་གི་ད་ང་ཚོའི་ག་རེ་ཟ་དེ་ལས་བསྡོམས་ཀྱི་ཅིག་ལྟ་ཡས་ཅིག་ཡོད་རེད། ཁེ་རེ་ཌིཊ་རི་པོར་ཊི། དེ་ཅིག་ཅེག་བྱེད་རོགས་བྱེད་ནི་ག་འདྲས་ག་འདྲས་རེད་འདུག་ལབ་དུས་ཙམ་པ་ངས་ཅིག་ལྟ་དུས་ཙམ་པ། ངས་མར་ཅིག་བསྔོགས་ཡིན་པ་ཀྱེ། དེས་མར་བསྔོགས་ན་འགྲིག་གི་རེད་པས་ལབ་དུས་ཙམ་པ་བསྔོགས་ན་འགྲིག་གི་རེད་ལབ་ཅིག་བསྔོགས་དུས་ཙམ་པ། དེ་འདྲས་བཅོམ་བསྡད་ཤག་དེ་ཡིན་དུས་སུ་གྲོགས་པོ་ཚོ་ཡང་ཁེ་རེ་ཌིཊ་ཀར་ལབ་དེ་བཟོས་ནས་ཡག་པོ་འདུག་ད། གལ་སྲིད་ཁེ་རེ་ཌིཊ་ཀར་ནས་པེ་ཤ་བརླག་པ་ཡིན་པ་ཡིན་ན་རོ། ཁྱེད་རང་ཚོས་དུས་ཚོད་ཏག་ཏག་འདྲ་བོ་ཅིག་ལ་ཁོང་ཚོ་ལ་ཨ་ནི་སྐད་ཆ་བཤད་སྟངས་དེ་ཚོ་མ་ནོར་བ་བྱས་ཏག་ཏག་བཤད་ཐུབ་ན། ཨ་ནི་ཡང་དངུལ་ཁང་གི་ཐོག་ནས་ཨ་ནི་ཁྱེད་རང་ལ་སྒོར་མོ་གཅིག་སྤྲད་མ་དགོས་པའི་ཐོག་ནས་ཚང་མ་འཁྱེར་ཡོང་གི་རེད། ད་ཡིན་ནའི་འདི་བྱེད་ཐུབ་མཁན་མི་གཅིག་དང་ཡིད་ཆེས་བྱེད་ས་མི་གཅིག་ཁྱེད་རང་ཚོ་དགོས་ཀྱི་ཡོད་རེད། ད་གང་ལྟར་དེ་ཚོ་མ་ཡོང་པའི་སྔོན་ལས་གལ་ཆེ་དེ། ཡིན་གཅིག་མིན་གཅིག་ད་ཁྱེད་རང་ལ་ཡ་ཨི་མེལ་ཨའི་ཌི་གཉིས་དགོས་ཀྱི་ཡོད་རེད། ཨ་ནི་ཁ་པར་ཨང་གྲངས་དགོས་ཀྱི་ཡོད་རེད། ཨ་ནི་དམིགས་བསལ་གྱི་ད་ལྟ་ཀུ་ཤུ་རྟགས་ཅན་གྱི་ཨ་ནི་ཁ་པར་ཨའི་ཕོན་བེད་སྤྱོད་བཏང་གི་ཡོད་པ་ཡིན་པ་ཡིན་ན། ཨ་ནི་ག་རེ་ཟ། དེ་ག་ཅིག་ཨའི་ཌི་ཨའི་ཀ་ལའུ་ཌི་ག་ཅིག་ཨའི་ཌི་ཨེ་པལ་ཨའི་ཌི་དང་པཱ་སི་པོར་ཊི་དེ་ག་དུས་ཡིན་ནའི་གཅིག་ལ་བྲིས་དགོས་ན་བྲིས། ཡག་པོ་བྱས་ཉར། ཨ་ནི་སོ་སོ་ངོ་ཤེས་པ་ཡག་པོ་བྱེད་པ་ཡིན་ན་དེ་ནས་ཕྱིན་ཕ། ཁོ་ཚ་བཞག་བྱས་ནི་མཚམས་མཚམས་བཞག་མ་དགོས་ན་ཡག་ཤོས་རེད་ད། གལ་སྲིད་གནས་སྟངས་འདྲ་ཡོད་པ་ཡིན་པ་ཡིན་ན་ཁྱེད་རང་ཚོ་བྱས་ན་འགྲིག་གི་ཡོད་རེད། གང་ཟག་འདི་བརླག་ཚར་སོང་ན་ནི་ཀུ་ཤུ་འདི་ཁ་པར་འདི་ནི་རྡོག་རྡོག་རྐྱང་ཆགས་ཚར། འདིའི་ནང་གི་ཅ་ལག་ག་རེ་ཡོད་པ་ཡིན་ནའི་ཁྱེད་རང་བེད་སྤྱོད་བཏང་ཡ་རག་གི་མ་རེད། དེ་ཡིན་དུས་ཙམ་པ་ད་ཆུ་མ་ཡོང་གོང་ནས་ཆུ་རགས་རྒྱབ་རོགས་བྱེད། ཨ་ནི་ད་ག་ནང་བཞིན་ད་དེང་སང་AI་ལབ་ཀྱི་འདུག AI། ཨ་ནི་AI་ལབ་དེ་ད་ག་རེ་ཟ་ད་མིས་བཟོས་པའི་ནི་ད་གང་ལྟར་སྐད་ཆ་ག་རེ་དྲིས་ནས་ཁོས་ཧང་སང་ལན་རྒྱབ་ཡ། ལམ་སང་རྒྱབ་ཡ། ཨ་ནི་མྱུར་ཚད་ཀྱི་ཐོག་ནས་ཞུས་པ་ཡིན་པ་ཡིན་ན་ཨ་ནི་ཧ་ཅང་གི་མགྱོགས་པོ། དེ་འདྲས་ཅིག་ཐོག་ནས་ད་ཁྱེད་རང་གནས་ཚུལ་མཁོ་སྒྲུབ་བྱེད་ཐུབ་ཀྱི་ཡོད་རེད། ད་འདི་ལ་ཡིན་ནའི་ཡང་འདི་བཟོ་དགོས་ཀྱི་ཡོད་རེད་ད། ལོག་ཨིན་ཨའི་ཌི་བྱས་ཡར་འཛུལ་ཡ་གི་ཅིག་ཨའི་ཌི་མི་སོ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 ་གི་ཅིག་ག་རེ་ཟ། ངོ་བོ་ལབ་དགོས་རེད་ག་རེ་ལབ་དགོས་རེད་ད་འདི་བྱས་ཨ་ནི། ཨ་ནི་གསང་བ་ཨང་གྲངས་འདི་བཟོ་དགོས། ད་འདི་ནང་ལ་མི་དེ་ཚོས་སྐད་ཆ་འདྲ་མ་འདྲ་དྲིས་ཀྱི་ཡོད་རེད་ད། ཨོ་ད། ཨ་ནི་སོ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 ་གི་དེ་འདྲ་ཡིན་ཟེར་ཁ་ཤས་ཀྱིས་སྐད་ཆ་ཡག་པོ་དྲིས་ཤག་ཁ་ཤས་ཀྱིས་སྐད་ཆ་དཔེ་བཙོག་པོ་དེ་འདྲ་དྲིས་ཀྱི་འདུག་ག་རེ་ཡིན་ནའི་དྲིས་ཟེར་ད་མི། ཨ་ནི་འདི་ཡིན་པ་ཡིན་ནའི་ཁ་ཤས་མང་ཆེ་ཅིག་ནི་ཟླ་བ་ཟླ་བ་པེ་ཤ་སྤྲད་མ་དགོས་པ་བྱས། ཡིན་ནའི་ཨ་ནི་སྐད་ཆ་དྲིས་དུས་ཙམ་པ་སྐད་ཆ་ལ་ཚད་ཡོད་རེད་ད་མང་པོ་དྲིས་ཆོག་མ་རེད། ད་ང་འདྲ་དམིགས་བསལ་འདྲ་བོ་ཡིན་པ་ཡིན་ན་ནི་ཟླ་བ་ཟླ་བ་ལ་ཁོ་པེ་ཤ་སྤྲད་བསྡད་ཀྱི་ཡོད། ཨ་ནི་ཕ་ག་རེ་ཟ་ད་ཌོ་ལར་20་20་སྤྲད་དུས་ཙམ་པ་ཨ་ནི་ཁོ་ལན་རྒྱག་ཡ་ད་ད་ག་རེ་ཡིན་པ་ཡིན་ནའི་ཅིག་ཡག་ག་རྒྱབ་ཀྱི་རེད་ད། ད་ཡིན་པ་ཡིན་ནའི་ཡང་མི་ཁ་ཤས་ཀྱིས་ལབ་ཡོད་རེད་ད་ཨོ། ད་ཁོས་གི་ང་ལ་ཡག་ག་དེ་ཡོད་པ་ཧ་གོ་དུས་ཡག་ད་ཟེར་ལབ་ཀྱི་རེད་བ་ད། ཡག་ད་ཟེར་ལབ་དུས་ཙམ་པ་ཡག་དུས་ཙམ་པ་ཨ་ནི་ག་རེ་བྱེད་ཀྱི་རེད་ལབ་པ་ཡིན་ན་རང་གི་ཕ་གི་ན་སྐད་ཆ་དྲིས་རྒྱུ་ཚང་མ་ཁོས་མཐོང་གི་ཡོད་རེད་ད། ཁོས་སྔོག་སྙིང་བྲོ་སོང་ན་ར་མང་པོ་གས་སྔོག་ཡོད་མ་རེད་ད། གལ་སྲིད་ཁོས་རང་ལ་ནི་སྣང་བ་འགྲོ་གི་མེད་པ་ཡིན་པ་ཡིན་ན་རེད་ག་ད་གང་ལྟར་འདི་སྐད་ཆ་ཚིག་འདི་ཁ་ཐུག་བླུག་ཁོས་ཨེ་འདྲས་སྐད་ཆ་ཨེ་འདྲས་ཅིག་སྒང་ལ་ཅིག་བཤད་འདུག་གས་ཟེར་བ་ཡིན་པ་ཡིན་ན་དེ་ནས་མ་གལ་སྲིད་ངས་སྐད་ཆ་དྲིས་ཡོད་པ་ཡིན་པ་ཡིན་ན་ར་ད་ར། ཚང་མ་མདུན་ལ་ཡ་རྦད་དེ་ཁོ་ར། མདུན་ལ་མེ་ལོང་བཞག་པ་ནང་བཞིན་དོན་ཡང་ཡོད་རེད། དེ་ཡིན་དུས་ཙམ་པ་གྲོགས་པོ་ཚོ་ད་དེ་ཚོའི་རིགས་དེ་ཕར་ཚུར་ནི་གཡར་རེས་བྱེད་ཡ་དང་དེ་འདྲས་བྱེད་ཡ་ཡོད་མ་རེད། ད་དཔེ་ཆ་བཞག་ན་ངས་ཁྱེད་རང་ཚོ་དཔེ་མཚོན་བཞག་ད་དེང་སང་མི་མང་ཆེ་Netflix ཨ་ནི་Amazon Prime ཨ་ནི་YouTube དེ་འདྲས་ལྟ་གི་ཡོད་རེད་བ། དེ་འདྲས་ལྟ་དུས་ཙམ་པ་ཨ་ནི་YouTube ནང་ལ་ཁ་ཤས་ཀྱིས་ཟླ་བ་ཟླ་བ་ལ་ནི་པེ་ཤ་སྤྲད་དེ་སྤྲད་ཀྱི་ཡོད་རེད། འདི་སྤྲད་པ་ཡིན་པ་ཡིན་ན་འདི་ན་ཁྱབ་བསྒྲགས་མ་སླེབས་ཡ་དང་ད་གང་ལྟར་རྙོག་དྲ་ཅང་མེད་པའི་ཐོག་ནས་ལྟད་མོ་ག་ཚོད་བཏང་ནས་ལྷོད་ལྷོད་བྱས་ལྟ་ཡ་ཡོད་རེད། ད་ག་ནང་བཞིན་Netflix དེ་ཚོ་ཚང་མ་གཅིག་པ་རེད་བ། ད་གལ་སྲིད་Netflix ནང་ལོགས་ལ་ཁྱོད་རང་ཚོས་ལྟད་མོ་ག་རེ་ལྟ་གི་ཡོད་པ་ཡིན་པ་ཡིན་ན་ཁྱོད་རང་གྲོགས་པོ་གཅིག་ཁྱོད་རང་Netflix སྐད་ཅིག་ID དེ་ང་ལ་ཅིག་གཡར་དང་ལབ་པ་ཡིན་པ་ཡིན་ན། ཁྱེད་རང་ཁོས་གི་ID དེ་ཡར་བླུག་ལོག་དེ་ནང་ལོགས་ལ་ཡར་འཛུལ་བ་དང་ཁོ་རང་ཚོས་གི་ལམ་སང་ཧ་གོ། ནམ་རྒྱུན་ཁྱོད་རང་གི་ལྟད་མོ་ག་རེ་ལྟ་ཡ་ཡོད་མེད་ག་རེ་ལྟ་གི་ཡོད་མེད་ཚང་མ་མཐོང་གི་ཡོད་རེད། ད་དེ་ཚོ་ད་གནས་ཚུལ་ཆུང་ཆུང་རེད་བ། འདི་ད་ངོ་ཚ་དགོས་ཡ་དེ་འདྲ་གང་ཡང་མ་རེད། ད་ཡིན་ནའི་གཞན་པ་དེ་ཚོ་གསང་བ་གི་གནད་དོན་རེད་བ། ད་ཁྱེད་རང་ཡང་གསང་བ་གི་བྱེད་དགོས་རེད་ཟེར་དུས་ཙམ་པ་ཁྱེད་རང་ཚོ་མི་ཆེན་པོ་ཞེ་པོ་ཅིག་རྒྱུ་ཆེན་པོ་ཞེ་པོ་སྐད་གྲགས་ཆེན་པོ་ཞེ་པོ་སྙན་གྲགས་ཆེན་པོ་ཡིན་དགོས་ཡ་ཡོད་མ་རེད་ད། གསང་བ་ཆེན་པོ་ཡིན་ནའི་རེད། ཆུང་ཆུང་ཡིན་ནའི་རེད། པེ་ཤག་ཆེན་པོ་ཡིན་ནའི་རེད། སྒོར་མོ་ཁྲི་འབུམ་ཡིན་ན་རེད། ཨ་ན་བརྒྱད་ཡིན་ན་རེད། གསང་བ་གསང་བ་རེད། པེ་ཤག་པེ་ཤག་རེད་རོ། དེ་ཡིན་དུས་ཙམ་པ་མི་ཚང་མ་ལོ་ལ་སོ་སོ་སོ་གི་སྲུང་སྐྱོབ་བྱེད་དགོས་ཀྱི་གནད་དོན་རེ་རེ་ཡོད་དུས་ཙམ་པ། དེ་ཚོའི་རིགས་དེ་ཨ་ནི་ཕར་ཚུར་གཡར་རེས་བཏང་ཡ་མི་འདུག་རྗེས་མི་གཅིག་ང་ལ་འདི་ཁྱུག་ཅིག་གཡར་ན་འགྲིག་གི་རེད་པས། ཁྱེད་རང་གི་ID དང་ཨ་ནི་passport དེ་ཁ་ཐུག་ཁོ་ར་དགོངས་དག་ཁ་ཐུག་ཟེར་དགོས་ཀྱི་ཡོད་རེད་ད། འོ་དེ་ཡིན་དུས་ཙམ་པ་ད་དེ་ཚོའི་ཐོག་ལ་ད་ཧང་སང་ཡ་གི་ནི་གཟབ་གཟབ་བྱེད་དགོས་འདུག་དེ་ཚོ་གནད་དོན་ཆུང་ཆུང་རེད་མི་འདུག་ད་མཐའ་མ་དེ་ལ་ཡ་ད་འདི་ཞུ་ཡ་ཡིན། ད་རྡོག་རྡོག་email ID གཉིས་ཡིན་གཅིག་མིན་གཅིག་བཟོ་རོགས་གནང་། ཨ་ནི་ཁ་པར་ཨང་གྲངས་གཅིག་རང་བེད་སྤྱོད་བཏང་བསྡད་རོགས་བྱེད་ད། ཡག་ཤོས་བྱུང་ན། གཅིག་བེད་སྤྱོད་བཏང་། ཨ་ནི་འདི་དང་ཨ་ནི་འདི་གས་ད་ཁྱེད་རང་དངུལ་ཁང་ཡིན་ནའི་མཐུད་དགོས་ཀྱི་ཡོད་རེད་བ། ག་རེ་ཡིན་ནའི་མཐུད་དགོས་དུས་ཙམ་པ། འདི་གཅིག་བྱས། ཨ་ནི་གཞན་པ་འདི་གཉིས། ག་རེ་ཟ་email ID གཉིས། འོ་དེ་འདྲས་ཅིག་བྱེད་རོགས་བྱེད། ཨ་ནི་སྤུ་གུ་དེ་ཚོ་ནི་སོ་སོའི་ཕ་མ་ལ་ཡ། འདི་རོགས་པ་བྱེད་ན་ཡག་པོ་ཡོད་རེད། ཕྱི་ལོགས་མི་ལ་དྲན། གལ་སྲིད་ཁོང་ཚོས་ཀྱི་ཡར་འགྲོ་རོགས་པ་བྱེད་རོགས་བྱེད་གཉིས་བྱེད་རོགས་བྱེད་ལབ་པ་ཡིན་པ་ཡིན་ན། ཨ་ནི་ད་གསང་བ་ག་རེ་ཡིན་པ་ཡིན་པ་ནི་ཚང་མ་ཕྱི་ལོགས་ལ་ཤོར་འགྲོ་གི་རེད། མི་ཡག་པོ་ཅིག་མཉམ་དུ་ག་དུས་བརྒྱབ་ན་ནི་ཡག་པོ་རེད། མ་བརྒྱབ་ན་ནི་ག་རེ་བྱེད་ཡ་ཡིན། དེ་ཡིན་དུས་ཙམ་པ་གྲོགས་པོ་ཚོ་ཨ་ནི་ཁྱེད་རང་ཚོ་ཉེ་འཁོར་ལ་ཡོད་པའི་མི་དེ་གའི་ཚང་མ་ལ་སློབ་སྦྱོང་སྤྲད་རོགས་བྱེད། སྐད་ཆ་དེ་ཚོ་ཁྱེད་རང་ཚོ་སྔོན་མ་གོ་མྱོང་ཡོད་མ་རེད་པས་ཟེར་བ་ཡིན་ན་གོ་མྱོང་ཡོད་རེད། ཡིན་ནའི་ཞིབ་ཚགས་པོ་དེ་འདྲས་ཅིག་བཤད་མཁན་བྱུང་ཡོད་རེད་པས། ཞིབ་ཚགས་པོ་དེ་འདྲས་བཤད་པ་ནང་བཞིན་ད་ག་ནང་བཞིན་འདི་ལ་དཔག་པ་ཉམས་མྱོང་ཡོད་རྒྱུ་མི་གཅིག་གིས་བཤད་ཡོད་རེད་པས་ལབ་ན་ཕལ་ཆེར་ཕལ་ཆེར་ཁག་པོ་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་གང་མང་མང་ཨ་ནི་བརྒྱུད་སྐུར་བྱེད་རོགས་བྱེད། ཨ་ནི་སུ་ལ་ཕན་ཐོགས་པ་ཡིན་ནའི་ཨ་ནི་ཕན་ཐོགས་པ་རེད། གཙོ་བོ་གསང་བ་ཆེན་པོ་ཡིན་ན་རེད། ཆུང་ཆུང་ཡིན་ན་རེད། པེ་ཤག་ཆེན་པོ་བྱིན་པ་ཡིན་ན་རེད། ཆུང་ཆུང་བྱིན་པ་ཡིན་ན་རེད། གསང་བ་ལབ་ཡ་དེ་གསང་བ་རེད། པེ་ཤག་ལབ་ཡ་དེ་པེ་ཤག་རེད། དེ་ཡིན་དུས་ཙམ་པ་གྲོགས་པོ་ཚོ། ཨ་ནི་དེ་འདྲའི་ཐོག་ལ་དོ་སྣང་མང་བྱེད་རོགས་གྱིས། ད་གང་ལྟར་ང་ཚོ་ང་དེ་འདྲ་བྱེད་ཀྱི་མེད། ང་རང་གཞན་པ་བྱེད་ཀྱི་ཡིན་ལབ་བསྡད་ས་མི་འདུག་དེང་སང་གལ་སྲིད་ང་ཚོ་འདི་གས་མེད་པ་ཡིན་པ་ཡིན་ན་ཕལ་ཆེར་ཕལ་ཆེར་འཚོ་བ་སྐྱེལ་ཡ་ལ་ཧ་ལམ་ད་ཁག་པོ་ཆགས་བསྡད་ཀྱི་འདུག་ལམ་ཁ་མེད་དེ་ངེས་སོར་ཆགས་ཀྱི་འདུག་ད་ཡིན་པ་ཡིན་པའི་ནས་དུས་ཚོད་དང་ནི་འགྱུར་བ་ལ་དཔག་པའི་ང་ཚོ་མཉམ་དུ་འགྲོ་དགོས་དུས་ཙམ་པ། དེའི་རིགས་དེ་ལ་ཨ་ནི་དོ་སྣང་གང་མང་མང་བྱེད་རོགས་གྱིས། འོ་ལགས་སོ། ཨ་ནི་ཚང་མ་ལ་ཐུགས་རྗེ་གནང་།